ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་གི་ལས་རིམ་འདིའི་ནང་ལ་ཡ། རང་ལོ་15་ལ་སོན་སྐབས་རྡ་ས་བོད་མིའི་མཉམ་ལས་བཟོ་གྲྭ་རུ་ཕྱག་ལས་གནང་འགོ་བཙུགས་ནས་ད་བར་ལ་ཡ་མི་ལོ་40་ལྷག་གི་རིང་ལ་རུམ་གདན་འཐག་རྒྱུའི་ཕྱག་ལས་གནང་དང་གནང་མུས་ཡིན་པ་ཚེ་རིང་སྒྲོལ་དཀར་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཚེ་རིང་སྒྲོལ་དཀར་ལགས་ནི་ཕྱི་ལོ་1978་ལོར་རྡ་ས་བོད་མིའི་མཉམ་ལས་བཟོ་གྲྭ་རུ་ཞུགས་ཏེ། ད་ཆ་མི་ལོ་40་ཙམ་འགྲོ་མུས་ཁྲོད། མུ་མཐུད་བཟོ་གྲྭ་འདིའི་ནང་རུམ་གདན་འཐག་རྒྱུའི་ཕྱག་ལས་གནང་དང་གནང་མུས་ཡིན་པ་རེད། ཁོང་ནས་ཐོག་མར་རང་ལོ་15་སོན་སྐབས་མཉམ་ལས་བཟོ་གྲྭ་རུ་ཕྱག་ལས་གནང་འགོ་བཙུགས་ཏེ། ད་ཆ་རང་ལོ་54་ལ་ཕེབས་ཡོད། ད་ཉི་མ་ཆུང་ཆུང་སྒང་ནས་དེ་ཊི་སི་ཝི་སློབ་གྲྭ་འགྲོ་དགོས་རེད་ལ། ཊི་སི་ཝི་སློབ་གྲྭ་བྱས་ཏེ་ཕ་མ་དེ་བཟོ་གྲྭ་རང་ལས་ཀ་བྱེད་དགོས་རེད། དེ་ནས་བས་ད་སློབ་དཔོན་དེ་ཕིས་དེ་སྤྲད་མེད། དེ་དུས་ག་ལ་དེ་བཟོ་གྲྭ་ལ་བཅུག་རེད། ལགས་སེ། ཨ་ནི་ད་ཅིག་སྐབས་དེ་དུས་ཨ་ཅག་དགུང་ལོ་ཆུང་ཆུང་རེད་ཤག་རེད་བ། ལགས་རེད། ལོ་15་སོང་རེད་བ། ལགས། ཨ་ནི་ཅིག་དེ་དུས་མཉམ་ལས་བཟོ་གྲྭ་ནང་ལོགས་ལ་ཡ་ཨ་ཅག་ཁྱེད་རང་ཕྱག་ལས་གནང་མཁན་ད་ཅིག་ཆུང་ཤོས་ཆགས་ཀྱི་ཡོད་ན་ཡང་ཁྱེད་རང་ལས་ཆུང་བ་དེ་འདྲའི་སྐབས་དེ་དུས་བཟོ་གྲྭ་ནང་ལ་ཡོད་པ་དྲན་གྱི་འདུག་གས། ངའི་ལས་ཆུང་བ་ད་ཡོད་མ་རེད། ང་རང་ཆུང་ཤོས་འདྲ་བོ་རེད། ངའི་རྗེས་ལ་ཡང་ཁོང་ཚོ་མང་པོ་ཞིག་འཛུལ་སོང་ཨ་ལ། དེ་མི་ཤེས་ཡོད་མ་རེད། ཨ་ནི་ལགས་སོ། ཨ་ནི་དང་པོ་ཨ་ཅག་ཁྱེད་རང་ད་ལྟ་བཟོ་གྲྭ་ནང་ལ་ཡ་འཛུལ་སྐབས་སུ་རུམ་གདན་འཐག་མཁན་མི་ག་ཚོད་ཙམ་ཞིག་ཡོད་ན་ད་ལྟའི་ཆ་ལ་ཡ་ག་ཚོད་ཙམ་རེད། ད་ལྟ་ཞེ་དྲག་དྲན་གྱི་མི་འདུག་ར་ལ། སྔོན་མ་སྐབས་དུ་བ་200་ཙམ་ཡོད་བསམ་སོང་། 200་ལྷག་ཙམ་ཡོད་སོང་། ང་རང་ད་ལོ་ཕྱེད་རྐྱང་རྐྱང་རེད་བ་མང་ཆེ། ད་ང་རང་ཆུང་ཤོས་འདྲ་བོ་རེད་ཙང་། ད་ལྟ་མི་ག་ཚོད་ཡོད་ན། ད་ལྟ་50་ཙམ་ཞིག་ད་རྒན་ཡོལ་དང་ཚང་མ་བརྩིས་ནས་50་ཙམ་ཞིག་ལགས་སེ། ཨ་ནི་ད་ཅིག་ཨ་ཅག་ཁྱེད་རང་གིས་ད་ལྟ་རུམ་གདན་འཐག་དེ་གི་རྩིས་འདྲ་བོ་བྱས་པ་ཡིན་ན་ཨ་ཅག་ཁྱེད་རང་གིས་ད་ལྟ་ཨ་མ་ལགས་ཀྱིས་སྐབས་དེ་དུས་ད་ཅིག་དཔལ་འབྱོར་གྱི་དཀའ་ངལ་རྐྱེན་པས་ཀྱི་ཨ་ནི་ཨ་ཅག་ཁྱེད་རང་གིས་འདོད་པ་ཡོད་མེད་ལ་མ་ལྟོས་པའི་གི་བླུགས་གསུང་གི་འདུག་ར། རེད་རེད། ཨ་ནི་ད་རུམ་གདན་འཐག་ཡ་གི་རྩིས་དེ་འདྲ་བོ་བྱས་པ་ཡིན་ན་ཁྱེད་རང་གིས་སོ་སོའི་ཨ་མ་ལགས་རང་རྩ་ནས་སྦྱངས་པ་ཡིན་ན་ཡང་ཨ་མ་ལགས་གཙོས་པའི་གི་དགེ་རྒན་གཞན་པ་དེ་འདྲས་བསྟེན་ཡིན་པས། གཞན་པ་སླེབས་མེད། ཨ་མ་རང་མཉམ་པོ་འཐག་དེ། ཨ་མ་མཉམ་པོ་ཨ་མ་ཁོང་ཚོ་གདན་ཆས་བཏགས་འདུག་ཨ་ལ། མཉམ་དུ་ལ་ཁྲིད་ནས་མཉམ་དུ་འཐག་དེ། ཨ་ནི་ཨ་ཅག་གིས་ད་ཨ་མ་ལགས་རྩ་ནས་ཅིག་རུམ་གདན་འཐག་ཡ་གི་ཅིག་ག་རེ་ག་རེ་འདྲ་ཅིག་སྦྱངས་གནང་ཡིན་པས། ད་གདན་འདི་མི་ཤེས་ཤེས། དམིགས་བསལ་གས་སྦྱང་ཡས་ཡོད་མ་རེད། ཨ་ནི་ཟབ་མཉམ་ལས་ལ་ད། པང་གདན་དེ་འདྲ་འཐག་ཤེས་ཀྱི་མ་རེད་བ། རེད་བ། ལ་པང་གདན་འཐག་མཁན་ཡོད་རེད། ཨ་ནི་པིན་ཏོག་འདོགས་ཡས་དེ་ཡང་ཏིས་ཏིས་ཨ་མ་མཉམ་པོ་ལ་ལྟ་ནས་ཡང་པིན་ཏོག་འདོགས་ཡས་དེ་ཏིས་ཏིས་ཤེས་ཀྱི་ཡོད། རུམ་གདན་ད་ཅིག་འཐག་ཡ་འགོ་བཙུགས་པ་ཡིན་ན་རེད་བ། ལགས། དང་ཤོས་ད་ལས་ཀ་ག་རེ་བྱེད་དགོས་རེད། འགོ་ག་ནས་བཙུགས་དགོས་རེད། དང་པོ་ཐག་གྲི་དེ་བཟོ་དགོས་རེད་བ་ལ། ཐག་གྲི་གསུང་ཐག་གྲི་སའི་ཛི་ད་3་བའི་6་ཡིན་ཟེར་ནས་ཨོ་ཊོ་ཡོད་ན། ཨོ་ཊོ་ཡོད་ན་རྒན་ལགས་ཀྱིས་འདི་བྱེད་ཀྱི་རེད། 3་བའི་6་ཐག་ལ་དགེ་རྒན་ལབ་ཀྱི་རེད་བ་ལ། ཨ་ནི་དགེ་རྒན་ཡོང་ནས་འདི་སའི་ཛི་དེ་ཚད་རྒྱག་ནས་ཐག་གྲི་བཟོ་དགོས་དང་པོ། ཐག་གྲི་ལབ་ཀྱི་འདི་ཀ་ཁུག་པ་འདི་བཟོ་དགོས་ར། མ་རེད་མ་རེད། འདི་ལྕགས་དེ་ཆེ་ཆུང་ཞིག་བཟོ་བ་ལ། ཁོ་6་བའི་9་ཡིན་ན་ཁོ་ཚད་རྒྱག་ནས་ཁོ་ཤོང་པ་ཞིག་བཟོ་དགོས་རེད་བ། འདི་མ་བཟོས་ན་ཡང་འདི་ཤོང་གི་མ་རེད། ཚད་རྒྱག་རེད་བ་ལ། རྒན་ལགས་འདི་ཚད་རྒྱབ། ཨ་ནི་ང་རང་ཚོ་དེ་མ་དྲན་རེད། སྤྱིར་བཏང་གི་ད་ཅིག་ཨ་ཅག་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ཡང་ཅིག་ད་ཅིག་སོ་སོའི་གི་འདོད་པ་ཡོད་པ་ལ་མ་ལྟོས་ཅིག་ཨ་མ་ལགས་ཀྱིས་བླུག་རྒྱུ་ཡིན་དུས། ལགས་ད་ང་ཚོ་སུ་འདྲ་བོ་ཡིན་པ་ཡིན་ན་སོ་སོའི་གི་འདོད་པ་དང་དབྱིངས་མེད་པ་ཡིན་ན་ཡང་ལས་རིགས་གཅིག་ནང་ཞུགས་དུས་ལས་ཀ་དེ་ཤེས་ནས་དུས་ཚོད་མང་བ་འགོར་མཁན་འདྲ་བོ་ཞིག་རེད་བ། ད་ཨ་ཅག་ཁྱེད་རང་དེ་དུས་དགུང་ལོ་དཔེ་ཆུང་ཆུང་རེད། ཨ་ནི་ཨ་མ་ལགས་ཀྱིས་འདུག་བླུག་ཡིན་དུས་ཨ་ནི་སྐབས་དེ་དུས་ཅིག་རུམ་འཐག་འཐག་སྟངས་སྒང་ལ་ཡ་ད་ཅིག་སྦྱང་ཡ་སྒང་ལ་ཡ་ད་ཤེས་ཡ་སྒང་ལ་ཡ་དུས་ག་ཚོད་ཙམ་འདྲ་ཅིག་འགོར་སོང་བས། ཨ་ནི་ད་ཅིག་བརྒྱུད་རིམ་འདིའི་ཁྲོད་ལ་ཡ་ཁྱེད་རང་ལ་ད་ཅིག་དཀའ་ངལ་ག་རེ་ག་རེ་འདྲ་ཅིག་འཕྲད་སོང་བས། དཀའ་ངལ་ད་འཕྲད་མ་སོང་། ད་རུང་དགའ་ཐག་ཆོད་ནས་ད་ག་དུས་དུས་ག་ལ་ཉིན་བྱས་ཕ་མ་དཀའ་ངལ་ཡོད་དུས་ག་ལ་སོ་སོ་སློབ་སྦྱོང་ད་དྲན་ཁོ་ར་མ་སོང་། དེ་ཆུ་རུ་དགའ་ཐག་ར་ཆོད་འཛུལ་རེད། དེ་ནས་ཉིན་བྱས་ཁོ་ཕི་སི་འོ་སྤྲད་མེད་ཕྱིན་འཛུལ་དེ་གདན་འཐག་ཆ་ཧོ་སེ་དེ་རུ་ཨ་ལ། དེ་ད་ལྟ་གཞི་ནས་ཡང་འགྱོད་པ་སྐྱེ་གི་འདུག་ཨ་ལ། སློབ་སྦྱོང་འདྲ་བོ་དེ་ན་ག་རེ་ཡིན་ནའི་གི་ང་ཕ་མ་གི་དེ་ལག་ཤེས་དགོས་རེད་ལབ་ནས་ལག་ཤེས་དགོས་རེད་ལབ་ནས་བཅུག་རེད། ལགས་སོ། ད་ལོ་ག་ཚོད་མཇུག་ལ་ཡ་ཨ་ཅག་ཁྱེད་རང་སོ་སོའི་གི་ད་ཅིག་མི་གཞན་པ་གི་བསླབ་མི་དགོས་ཐོག་ནས་ཁྱེད་རང་སོ་སོའི་གི་རུམ་གདན་འཐག་ཐུབ་ཡ་དེ་ག་དུས་འགོ་བཙུགས་སོང་བས། དགུང་ལོ་ག་ཚོད་ནས། ལོ་གཉིས་གསུམ་ཙམ་ལ་དེ་ང་རང་ཕར་རོགས་པ་མཉམ་པོ་འགྲོ་ནས་རོགས་པ་མཉམ་པོ་གདན་ཆེན་པོ་དེ་འདྲ་འཐག་འཐག་དེ་ཡིན་པ། ད་ཨ་མདའ་གས་ཆེན་པོ་འཐག་བཞིན་པ་ཡིན། ཨ་ནི་ལགས། ལགས་སོ། ལགས་སོ། ད་ཨ་ཅག་ཁྱེད་རང་ད་ཅིག་ད་ལྟ་ཕྱག་ལས་གནང་ད་ལོ་40་འགྲོ་བསྡད་ཀྱི་འདུག་བ། ལགས་རེད་རེད། འདི་ནང་ལོགས་ལ་ཁྱེད་རང་གིས་ད་ལྟ་བར་ལ་ཡ་ད་ཅིག་རུམ་གདན་སྣ་ཁ་མ་འདྲ་བ་ག་ཚོད་ཙམ་ཞིག་འཐག་ཡོད་ན་དྲན་གྱི་འདུག་བས། ལས་ད་ང་ནི་མང་ཆེ་ཨ་ད་དེ་སའི་ཛི་3་ཨ་ད་9་6་ཞིག་འདུག་ཨ་ལ། 9་6་བྱས་9་དང་12བྱས། 9་6་གསུང་དུས་ག་འདྲས་ད། 9་6་ལ་ནི་མི་གསུམ་ཐག་ཡ་ཆོད་རེད། 6 by 9་དེ་མི་གསུམ་ཐག་གི་རེད། 9་དང་12་དེ་མི་བཞི་ཐག་གི་རེད། དེ་ནས་ 3་6་དེ་ཚོ་མི་གཅིག་གཉིས་ཐག་གི་རེད་བ་ལ། ཨ་ནི་9་དང་12་དེ་ཚོ་མི་བཞི་ཟིན་འདྲ་ཐག་གི་རེད། ཨ་ནི་ད་ད་ལྟ་ཨ་ཅག་ཁྱེད་རང་གིས་ད་ཅིག་རུམ་གདན་ནང་ལོགས་ལ་ཡ་9་6་དང་3་6་དང་དེ་འདྲ་མང་པོ་གསུང་གི་འདུག་ར། ད་འདིའི་ནང་ལོགས་ནས་ཁྱེད་རང་འགྲོ་བཞིན་ན་ཡང་ག་རེ་སྒང་ལ་ཡ་སོ་སོ་ད་ཅིག་ག་རེ་ཐག་ལ་ཡ་ལས་སླ་ཤོས་ཁྱེད་རང་ལ་འདུག་ད་ང་ནི་དང་པོ་རང་ནས་སྲབ་གདན་རེད་བ་ལ། སྲབ་གདན་ཐག་ཐག་བ་དེ་དེ་སྲབ་གདན་ལས་སླ་འདུག་རི་མོ་ཡིན་ན་ག་རེ་ཡིན་ན་གི་གོ་ཕར་ཆེན་པོ་ཡོད་རེད་བ་ལ། རྒྱབ་དེ་འདུག་ད་ཆུང་ཆུང་ཡང་རི་མོ་མང་ང་ཡོད་རེད། ཆེ་ཐ་ན་རི་མོ་དེ་ཆེ་ག་རེ་ལས་སླ་བྱས། གླ་ཆ་ཡིན་ན་གི་དེ་ག་རེ་ལ་འོ་ད་མང་ང་འདྲ་བོ་ཡོད་རེད། དུས་ཡུན་ག་ཚོད་འགོར་གི་རེད་ཅིག་སྲབ་གདན་ཐག་ཡ་ལ་ཡ་མི་ག་ཚོད་འགོར་གི་རེད། མི་ད་ལྟ་9་6་དེ་ལ་མི་གསུམ་འགོར་བ་ལ། ཨ་ནི་9་དང་12་དེ་ལ་མི་བཞི་བྱས། ཨ་ནི་དེ་ཡ་ཟླ་བ་དང་མཐུན་ན་སྒོར་མོ་དེ་8000་འདྲ་རག་གི་འདུག་དེ། ཨ་ལས་ཨ་ལས། ཨ་ནི་དུས་ཡུན་ག་ཚོད་འགོར་གི་རེད་ད་དེ་9་6་དེ། འགོར་རེད་དེ་9་6་དེ་ལ་ཡ་9་6་དེ་ལ་ཟླ་བ་གསུམ་ཐ་ན་ཟླ་བ་གཅིག་འགོར་ཡོད། ཟླ་བ་གཅིག་ནང་ལ་ཚར་གི་རེད། ཚར་གི་རེད་མི་གསུམ། ད་མི་གཉིས་ཡིན་ན་ཡང་དེ་དེ་བྱེད་རོགས་ལ་ཟླ་བ་གཅིག་ཙམ་ཚར་གི་རེད། ད་ལྟ་འདིའི་འགྲོ་བཞིན་པ་ན་ཨ་ཅག་ཁྱེད་རང་གིས་རུམ་གདན་ག་རེ་འཐག་གནང་གི་ཡོད་རེད་པས། ད་ལྟ་དེ་9་6་རེད་ལ། 9་6་བྱས་མི་གསུམ། ནམ་རྒྱུན་ཡིན་ན་ང་ཚོ་མི་གསུམ་འཐག་གོ། དེ་རིང་ཨ་ད་མི་གསུམ་དེ་དགོངས་པ་ཞུས་སོང་བ་ལ། ད་ང་ཚོ་གཉིས་ནི་ཤི་ཡོད་མ་རེད། ད་ཨ་ད་དེ་འགོ་བཙུགས་ཚར་བ་ལ། དེ་ཡ་དེ་མེན་དེ་དེ་རེད་ད། རྒྱུ། དེ་ང་ཚོ་རྒྱུ་ལབ་ཀྱི་རེད་བ། ཀོ་ཊན་རེད་དོ་ཨ་ལ། དེ་བྱས་ད་ཡི་གེ་ལྕགས་སྦོམ་པོ་ཞིག་འདུག་ཨ་ལ། ཧྲོག་ད་དེ་རེ་མ་དྲན་དུས་ག་ནི་དེ་མ་འདྲ་ཡག་པོ་རེ་མ་དྲན་དགོས་རེད་བ་ལ། དེ་དྲན་ཚར་ན་ནི་དེ་ཨ་ད་སྒང་ལ་ཁབ་ལེན་འདུག་ཨ་ལ། སྒང་ལ་གཅིག་ཡོད་རེད། དེ་གཅིག་འདུག་ཨ་ལ། དེ་རྒྱག་དགོས་རེད། དེ་རྒྱབ་ཨ་ནི་དེ་ནས་དེ་སྣེ་དེ་ལེན། ཨ་ནི་དེ་ཀ་ཆ་པ་ག་ད། ཨ་ནི་དེ་སྣེ་དེ་ལེན། ནི་མཇུག་ཤུ་རྒྱབ་ཚར་གི་རེད་བ་ལ། དཀྱིལ་ལ་དེ་ཁོག་དཔོན་ཕུལ་ཁོག་དཔོན་གཡུག་ཡས་ཞོ་རེད། དཀྱིལ་ལ་སྐུད་པ་བཏང་གནང་གི་རེད་བ། བཏང་ནི་དེ་བླང་གི་རེད་བ། སྐུད་པ་དེ་པ་རུ་བླུག་གི་རེད། དེ་བླུག་ནས་སྐུད་པ་དེ་ད་ག་རང་རེད་པས། ལགས་ལགས་སྐུད་པ་ད་ག་རང་རེད། ཨ་ནི་དེ་ཚུར་གཡུག་གི་རེད་བ། ད་དེ་སྣེ་ཅིག་འདུག་བ་ལ། དེ་གི་ཡང་ད་སོ་ཟིན་ནས་བྱེད་གི་རེད་ད། མ་ཕེ་བྱེད་དུ་འཇུག་མ་ནི་སི་ཊའིལ་ཆ་དུ་འདུག་བ་ལ། འོང་འདྲ་རེད། ད་དེ་ནས་དེ་མཇུག་ཤུ་དེ་དེ་འཁྱོར་བ། ཁྱོད་འདི་ཐོག་དེ་མ་བརྡུང་ཤག་རེད། མ་བརྡུང་། ད་ད་གི་སྐུད་པ་བརྗེ་བ་ལ། སྐུད་པ་བཏང་ཚར་ན་དེའི་པན་ཇབ་དེ་གི་མ་རེད། འདྲེས་མ་བརྡུང་ངེས་རེད། དེ་བརྡུང་ཚར་བ། ཨ་ནི་དེ་གྲི། དེ་གི་ཡར་ལ་བག་བག་གི་རེད་བ་ལ། བག་ཚར་བ་ད་ནི་དེ། དེ་དེ། ད་ལྟ་ང་ཚོ་དེ་ལྕང་མདའ་དེ་ཕར་སླེབས་ཀྱི་རེད་བ་ལ། ཕར་སླེབས་དུས་ག་ནས་དེ་གི་ལྕང་མདའ་དེ་ཕར་བག་གི་རེད། མ་བརྡུང་ཚར། བག་གི་རེད་བ་ལ། བག་ཨ་འདི་ཇེམ་ཙེ་གི་རེད་བ། ད་དེ་ཨེ་འདྲས་མ་དེ་ཚོ་ཡོད་རེད་དེ་གཙང་མ་བཟོས། འདི་གའི་ཚང་མ་མི་གསུམ་ཀ་གི་གནང་དགོས་ཀྱི་རེད། གསུམ་ཀ་གི་རེད། གསུམ་ཆ་མཉམ་པོ་རེད་བ་ལ། ད་ལྟ་འདི་འགྲོ་ནས་རུམ་གདན་འདི་རེད་རི་མོ་ག་རེ་རེད་ཨ་ཅག་ད་དེ་ཨ་ད་དེ་རེད་ང་ཚོ་འབྲུག་འབྲུག་དེ་ལ་འབྲུག་འདི་དེ་ལྟ་ནས་གནང་དེ་ལ་འོ་དེ་ལྟ་ནས་བྱས་རི་མོ་ཁོ་ར་དེ། དེ་ད་ལྟ་འབྲུག་གི་འདི་རེད་བ་ལ། ར་སྐོར་རེད་དོ་ཨ། ལའོ་འདི་ནི་སྤྲིན་པ་རེད། འདི་འབྲུག་ད་ལྟ་འབྲུག་གི་མགོ་ལ་སླེབས་པའི་ཡོད་པ་འདྲ་བོ་རེད། ད་གཅིག་མི་གསུམ་གྱི་གནང་གི་ཡོད་དུས་ཚང་མའི་གི་དུས་ཚོད་གཅིག་ལ་མཉམ་མཉམ་དུ་འགྲོ་དགོས་རེད། ཡང་ཕར་ཕྱོགས་འདི་ག་ལ་ང་ཚོ་ཡ། འདི་ཡོད་མ་རེད། ད་གཅིག་ད་ང་འོ་ན་ཁོ་རྒྱ་ཚ་གི་མ་རེད་བ་ལ། ང་རྒྱ་རྒྱུར་འདུག་ཨ། དེ་འདི་ང་ཚ་ཚ་བར་དུ་སྒུག་ཡས་ད། མཉམ་དུ་རྡུང་ཡས་ཡོད་མ་རེད། མཉམ་དུ་རྡུང་ཡས་རེད། ད་ཅིག་ཨ་ཅག་སྔོན་མ་དང་པོ་དགུང་ལོ་15་སྐབས་སུ་འཛུལ་བའི་སྐབས་སུ་སྐབས་དེ་དུས་ཅིག་གླ་ཆ་ག་ཚོད་རེད་བས། ད་ད་ལྟའི་ཆ་ལ་ཡ་གླ་ཆ་ག་ཚོད་འགྲོ་ཆགས་བསྡད་ན། སྔོན་མ་ང་ཚོ་སྐབས་དུ་ཆུང་ཆུང་སྐབས་དུ་སྒོར་མོ་100་ལ་གླང་གོག་གཅིག་ལབ་ཀྱི་རེད། གླང་གོག་གཅིག་ལའོ་གླང་ཆེན་གཅིག་ལབ་ཀྱི་རེད། ཨ་ལས་ལོ། གླ་ཆ་སྒོར་མོ་100་རག་ན་དཔེ་དགའ་ཐག་ཆོད་རེད། གླང་ཆེན་གཅིག་ལ་ལབ་ཀྱི་རེད་བ་ལ། དེ་དུས་སྐབས་དེ་དུས་ག་ལ་ཁ་ལག་དང་ཚང་མ་ཡོད་རེད། ཞོགས་ཀས་ཞོགས་ཇ་བྱས། ཉིན་གུང་ཞལ་ལག་དགོང་དག་ཞལ་ལག་ཚང་མ་ཡོད་རེད། ད་ལྟ་ག་ཚོད་ཡིན་ན་གླ་ཆ། ད་ལྟ་གསུམ་དྲུག་ཅིག་ལ་དེ་ཡོད་རེད། སྒོར་མོ་5000། ཨ་ལས་ལོ། ལགས་སོ། ད་ཅིག་གླ་ཆ་འདྲ་བོ་ལ་ང་ཚོས་དུ་ལྟ་བ་ཡིན་དུས། སྔོན་མ་ཡིན་པ་ཡིན་ནའི་རེད། ད་ལྟ་ཡིན་པ་ཡིན་ནའི་ད་གཉིས་ཀ་ཅིག་ལས་རིགས་གཞན་པའི་གི་གླ་ཆ་དང་བསྡུར་བ་ཡིན་ན་ཁོ་ཡང་ཅིག་ཉུང་ཉུང་རུ་ཆགས་བསྡད་ཀྱི་འདུག་བ། ཨ་ནི་ ནི་ཅིག་ཡང་ལས་ཀ་སྤྱི་བཏང་གི་མཉམ་ལས་བཟོ་གྲྭ་ནང་ལོགས་ལ་ཡ་རུམ་གདན་འཐག་ཡ་ཕྱག་ལས་གཅིག་པུ་མ་ཡིན་པ་ལས་ཀ་མང་པོ་ཞིག་ཡོད་རེད་བ། ད་གོ་སྐབས་ང་རང་ཚོ་ལ། ཡིན་ནའི་ཨ་ཅག་གིས་ད་ཅིག་གླ་ཆ་འདི་འདྲས་ཅིག་གི་ཐོག་ལ་ཡ་མུ་མཐུད་ནས་ད་ད་ལྟ་འགྲོ་ད་ལོ་40་ལྷག་འགྲོ་འདུག་འདུག་བ། ཨ་ནི་ཡུན་རིང་པོ་ཡིན་དུས་ད་འདི་སྒང་ལ་ཡ་མུ་མཐུད་ནས་གླ་ཆ་འདི་འདྲས་ཅིག་ཐོག་ནས་མུ་མཐུད་ནས་ལས་ཀ་འདི་སྒང་ལ་ཡ་ག་རེ་བྱས་ནས་གནས་ཡིན་ན། དེ་གས་ང་ལ་མི་མང་པོས་ལབ་ཀྱི་འདུག་ང་རང་སློབ་གྲྭ་གཅིག་པ་དེ་ཚོ་གིས་ལབ་ཀྱི་འདུག་ཁྱེད་རང་ད་ལྟ་ཡི་མཉམ་ལས་ལ་བསྡད་པས་ལབ་ཀྱི་འདུག་དེ་བྱས་ད་ཕ་མ་སྙིང་རྗེ་དང་པོ་དཀའ་ངལ་འཕྲད་དུས་ག་ནས་སྙིང་རྗེ་ཆུང་ཆུང་ད་དེ་ལག་ཤེས་དགོས་རེད་ཟེར་ནས་དེ་བཅུག་བཞག་རོགས་ཨ་ལ། ད་བཅུག་ནས་ད་མར་འགྲོ་ཡས་ལ་ཡས་དེ་འདྲས་ཀྱི་སེམས་པ་ནང་ལ་ཁྱོན་ནས་སླེབས་ཀྱི་ཁོ་རང་མི་འདུག་མར་ཐོན་དགོས་བསམ་ན་ད་ལོ་ཆེན་པོ་བྱས། དེ་བྱས་ནས་འོ་དེ་ཁང་པ་དང་ལས་ཤག་དང་ག་རེ་ཡིན་ནའི་གས་དེ་སྙིང་རྗེ་འགྲིག་བསྡད་འདུག་ཨ། ད་བར་དུ་ཁང་པ་དང་ཚང་མ་འདུག་ཨ་ལ། ད་ཁང་པ་གླས་དགོས་བྱུང་ན་ནི་སྒོར་མོ་7000 8000་ནི་ལབ་ཀྱི་རེད་ཨ་ལ། ཁང་གླ་ཕྱི་ལོགས་ལ། ད་དེ་ཡང་ད་ཁང་གླ་དེ་སྤྲད་དགོས་མ་རེད་བ་ལ། ཟླ་བ་ལ་སྒོར་མོ་20 60་ཞིག་སྤྲད་དགོས་རེད། ཨ་ལས་ཁང་པ་ལས་ག་ཚོད་ཡོད་ན་ནང་། ང་ལ་ནམ་རྒྱུན་ལས་གཞུང་གི་ལས་ཤག་གཉིས་ཡོད་རེད། ཨ་ལས། གཅིག་ང་རང་ཕར་ཨེག་སི་ཊྲ་བཟོས་ནས་ནི་ཁང་མིག་གསུམ་འདྲ་པོ་ཅིག་ཡོད། ཨ་ལས། ཟླ་བ་ལ་སྒོར་མོ་60་ཅིག་ཡར་ཕུལ་དགོས་རེད། དེ་མིན་ཞིག་ད་ཕྱི་ལོགས་ལེན་ན་སྒོར་མོ་7000 8000་ལེན་གྱི་འདུག་ཨ་ལ། དེ་གས་ནི་སེམས་པ་ནང་ལ་ཕར་འདྲེས་ག་ལ་འོ་རེད། ད་ཕར་འགྲོ་དགོས་བསམ་ཡས་ཀྱི་སེམས་པ་ནང་ལ་ཁྱོན་ནས་སླེབས་མ་སོང་། ད་ག་རང་ལ་ཨུ་ཚུགས་རྒྱག་ནས་བསྡད་ད། ད་ང་རང་སློབ་གྲྭ་གཅིག་པ་གི་ལ་ད་ལྟ་མཉམ་ལས་བུ་ལ་བསྡད་པའི་ལབ་ཀྱི་འདུག་ཨ་ལ། ཨ་ནི་ག་ལ་སོ་ག་ལ་སོ་སོ་སློབ་སྦྱོང་ཞེ་དྲག་མེད་ན་གི་ག་ལ་འོ་ད། ཨ་ནི་དེ་ཅིག་མཉམ་ལས་ཀྱི་གླ་ཆ་འདི་གཅིག་པུ་གི་ཨ་ཅག་ཁྱེད་རང་ད་ཅིག་ཉིན་རེའི་འགྲོ་སོང་ཆེན་པོ་རེད་ཟེར་སོང་། ད་དེ་ཚོ་ཨ་ནི་ཅིག་ཏག་ཏག་ཅིག་འདི་གི་ཡོད་ན། དེ་ཉི་མ་ང་རང་ནང་ད་ཅོ་ཡོད་དུས་ག་ནང་ད་ཅོ་མི་ག་ལ་སྒྲོལ་མ་གླིང་གི་རྩིས་པ་རེད། ཨ་ལས་ལོས་ལོས། རྩིས་པ་ཡོད་དུས་ཡང་མི་ག་ལ་ཡང་ཏིས་གླ་ཆ་འདྲ་བོ་ད་བྱས་ནས་འགྲིག་འགྲོ་གི་འདུག་ཨ་ལ། ཨ་ལས་ལོས་ལོས། ལོས་སེ་ད་ཨ་ཅག་ཁྱེད་རང་གི་ད་ལྟ་བཟའ་ཟླ་དེ་གྲོངས་བྱས་ཕལ་ཆེར་ལོ་2་འགྲོ་བསྡད་ཀྱི་འདུག་རེད་བ། ལའོ་རེད། དེའི་རྐྱེན་ཡང་ཨ་ཅག་ཁྱེད་རང་གི་འཚོ་བའི་གནས་བབ་ལ་ཡ་དཀའ་ངལ་ཅིག་གནས་སྟངས་ལ་འགྱུར་བ་དེ་འདྲ་ཡང་ག་རེ་རོ་ཞིག་འཕྲད་ཡོད་ན། ད་ཨ་ད་སྤུ་གུ་ཚོ་གཉིས་ཀྱི་ཕར་འགྲོ་བྱས་ནས་ད་དེ་ཡང་སེམས་པ་ནང་ལ་འདི་གལ་དེ་མི་འདུག་འགྲིག་འགྲིག་ད་ལྟ་བར་དུ་འགྲིག་རེད། ད་སྤུ་གུ་ཚོ་ཆེན་པོ་ཆགས། ད་ང་རང་གི་ད་ལྟ་བར་དུ་དཀའ་ངལ་འཕྲད་ནས་དེ་བུ་ལ་འཛུལ་རོ་ཨ་ལ། ད་ཉི་མ་དང་པོ་ད་ཨ་ད་བར་དུ་འགྲིག་ཤག་ད་འགྲིག་འགྲོ་རེད་བསམ་གི། ལགས་སོ། ཨ་ཅག་ད་ལྟ་ཕལ་ཆེར་བུ་ཕྲུག་བཞི་ཡོད་ས་རེད་བ། ལགས་བཞི་ཡོད། བཞི་ནང་ལོགས་ནས་གསུམ་ཕྱི་རྒྱལ་ལ་བཏང་། ཕྱི་རྒྱལ་ལ་ཡོད་བ་ལགས། གཅིག་ད་ལྟ་འཛིན་གྲྭ་12་སློབ་སྦྱོང་གནང་བཞིན་པ་རེད་བ། ལགས་རེད་རེད། ད་ཁོ་རང་ཚོ་སྤུ་གུ་གསུམ་ཕྱི་རྒྱལ་ལ་བཏང་ཚར་བ་ཁོ་རང་ཚོ་ད་ཅིག་ཨ་མ་ལགས་ཀྱིས་ཕྱི་རྒྱལ་ལ་ཡ་ག་རེ་བྱས་ནས་བཏང་གནང་ཡིན་ན། ད་ང་ཚོ་འདི་བཟོ་གྲྭ་ནང་རང་བསྡད་རེད་བ་ལ། ད་སོ་སོ་ལ་སློབ་སྦྱོང་མེད་ག་ལ་གཞན་པ་གིས་ད་ག་རེ་བྱེད་དགོས་ཡོད་ན་ཅི་ཡང་ཤེས་ཀྱི་ཡོད་མ་རེད་བ་ལ། དེ་ཁོ་རང་ཚོ་ཕར་ཕྱི་རྒྱལ་བཏང་སོང་ན་མགོ་ཐོན་འགྲོ་གི་རེད་བསམ་ནས། དེ་སྙིང་རྗེ་ཁོ་རང་ཚོ་སྙིང་རྗེ་རྐང་པ་སྒང་ལ་ལངས་ཀྱི་རེད་བསམ་ནས་ཁོ་རང་ཚོ་ཕར་བཏང་བཞག་རེད། ཁོ་རང་པཱ་ལགས་ཀྱིས་ཇུས་བྱས་རེད། ད་ང་ད་ཡོད་མ་རེད་བ་ལ། ཉི་མ་དོན་ཕྱི་རྒྱལ་དང་བོད་པ་ཡི་ཨོ་ཊོ་མང་པོ་བཏང་གི་འདུག་ད་ལྟ་ཡང་མང་ཆེ་ནོར་བུ་གླིང་ག་ནས་ཨོ་ཊོ་མང་པོ་ཡོད་ས་རེད། དེ་ཚོ་པུ་ར་ཨ་ད་ནོར་བུ་གླིང་ག་ཨོ་ཊོ་རེད་ཤག་ལགས། ད་ད་ལྟ་འདི་རུམ་གདན་འགྲོ་བྱས་ན་ད་ཚར་ཡ་ལ་ཡ་ཉི་མ་ག་ཚོད་ཚར་འོ་ད། ད་མི་གསུམ་ཡོད་ན་ནི་ཟླ་བ་གཅིག་དང་ཚར་གི་རེད། ད་གཉིས་ཡིན་ལགས། ལགས་ད་འདི་ཕྱེད་ཀ་དེ། དེ་ནས་ཕྱེད་ཀ་ད་འདི། དེ་ནས་ཕྱེད་ཀ་རེད་བ་ལ། ལགས་འདི་ཕྱེད་ཀ་རེད་བ། ད་མི་གཉིས་ཡིན་ན་ཡང་ཏིས་འགོར་གི་འདུག་ཟླ་བ་གཅིག་དང་ཉི་མ་10་ཙམ་ཞིག་འགོར་གི་རེད། ད་ད་ལྟ་ཨ་ཅག་གིས་གསུངས་སོང་། ད་རི་མོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ལ་ཡ་རི་མོ་ག་རེ་ཡོད་གཞི་བཟུང་དེ་བཟོ་གི་བཟོ་གི་ལགས་རེད་རེད་གསུངས་སོང་། རེད། ད་དེ་ལ་ཡ་ཚོན་ཁྲ་འདྲ་བོ་ན་ཕ་ནི་གཉེར་ནས་ཁོ་རང་ཚོ་ཚོན་ཁྲ་ཞིག་འདྲ་མ་རེད། དེ་ཇི་མ་ཇི་བཞིན་བཏང་དགོས་རེད་པས། ཡང་ཨ་ཅག་ཁྱེད་རང་སོ་སོ་འདོད་པ་བྱས་ཚོན་ཁྲ། ཁ་ཤས་ཡང་དབྱིན་ཇི་ཁོ་རང་ཚོ་གི་ཨོ་ཊོ་བཏང་མཁན་ཚོ་གི་ཨང་ཀི་ལ་བཞག་འདུག་ཨ་ལ། ཨ་ལས་ལོས། ཁོ་རང་ཚོ་གི་བྲིས་བཞག་རེད། འདི་གཞི་བཟུང་། ཨོ་འདི་གཞི་བཟུང་བྱས་རེད་བ། ཨ་ལས། ཡང་ཁ་ཤས་ཡང་ཨ་ད་ང་ཚོ་རྒན་ལགས་ལ་དགེ་རྒན་ཡོད་རེད། དགེ་རྒན་ལ་ཡང་ཚོན་ཁྲ་ག་འདྲས་རྒྱག་དགོས་རེད་ཟེར་ནས་ཕར་བཀའ་འདྲི་ཞུ། ཨ་ལས་འདི་ཚོན་ཁྲ་ད་ག་རང་ཇི་མ་ཇི་བཞིན་ཡོད་མ་རེད། ཡོད་མ་རེད། ཨ་ལས་ལོས། འདི་ལགས་ད་འདི་རི་མོ་གཅིག་པོ་བྱས། ད་ཚོན་ཁྲ་དེ་ཡང་ཁོ་རང་ཚོ་གི་ཕ་ནས་ཀྱི་ཨང་ཀི་ལབ་ཡོད་ན་ཡང་ཁོ་རང་བྲིས་བཞག་གི་རེད་རྒན་ལགས། ཨ་ལས་ལོས། ལགས་དེ་མེད་ན་ཡང་ཁོ་རང་དགེ་རྒན་ལ་བཀའ་འདྲི་ཞུ་ཞུ་བྱས་རྒྱག་རེད། ཨ་ལས་ལོས། ལགས། འདི་རི་མོ་འདྲ་བོ་ཡིན་ན་ད་སུས་ཀྱི་གནང་དགོས་ར། ཉི་མ་པ་སངས་རྒྱལ་པོ་ལབ་ཡ་ཅིག་ཡོད་རེད་རྒན་གོག་ཅིག་ད་དེ་སྙིང་རྗེ་ཁོ་རང་ད་ལོ་ཆེན་པོ་བྱས་རྒན་ཡོལ་རེད། ད་མི་མཚམས་མཚམས་དེ་འདྲ་རྒན་རྟ་མགྲིན་ལགས་ཀྱིས་བྲིས། ཨ་ནི་ད་རྒན་ཨ་ཅག་ཅིག་ཡོད་རེད། ཡིད་ཀྱིས་བྲིས་དགོས་རེད། འདི་གསར་པ་བྲིས་ནས་ད་དབྱིན་ཇི་གཞི་བཟུང་དབྱིན་ཇི་འདི་ཙམ་ད་ཨོ་ཊོ་སླེབས་འདུག་ཨ་ལ། དེ་རི་མོ་གཞི་བཟུང་བྱས་ནས་ཁོ་རང་ཚོ་བྲིས་ན། ཨ་ནི་གཅིག་རུམ་གདན་དང་པོ་དང་པོ་འཐག་པའི་སྐབས་སུ་ཡ་ལག་པ་དེ་གཞུ་གོམ་པོར་གསུང་གི་འདུག་ལག་པ་ལ་དེ་དེ་ཚོ་པུ་ར་འདི་པགས་པ་བཤུ་གི་རེད། དང་པོ་གསར་པ་ལ་དེ་ཚོ་པུ་ར་པགས་པ་བཤུས་ཆུ་ཁང་འདོན་གི་རེད། ཆུ་ཁང་འདོན། འདི་བྱེད་རེད། ཨ་ནི་དེ་འདྲའི་བེན་ཌེཇ་གར་ར་ལ་བེན་ཌེཇ་གར། མུ་མཐུད་ནས་བྱེད་དགོས་རེད་པ། ལའོ་ད་དེ་མུ་མཐུད་ནས། ཨ་ལས་ལོས། ལགས་སོ། ད་སྤྱིར་བཏང་གི་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་མཉམ་ལས་བཟོ་གྲྭ་ནང་ལོགས་ལ་ཡ་རུམ་གདན་ཅིག་སྣ་ཁ་མ་འདྲ་བ་ག་ཚོད་ཙམ་འདྲ་བོ་ཅིག་འཐག་གི་ཡོད་རེད་པས། འདི་གའི་ནང་ལོགས་ནས་ཅིག་དར་ཤོས་ཆེ་ཤོས་རེད་པས། ཡང་ན་ཅིག་ཚོང་འགྲེམས་ཆེ་ཤོས་ག་རེ་འདྲ་བོ་ཆགས་བསྡད་ཡོད་ན། ད་ལྟ་སྲབ་གདན་ཚོ་ཏོག་ཙམ་དང་དོད་ཆེ་རུ་འགྲོ་འདུག་ཕྱི་རྒྱལ་ཁག་ནས་ཨོ་ཌར་མང་པོ་འདུག་ཨ་ལ། ནོར་བུ་གླིང་ག་ད་ལྟ་ཨོ་ཌར་གདན་ཨོ་ཌར་སྲབ་གདན་དཔེ་མང་པོ་འདུག་ད་དང་དོད་ཆེ་ཤོས་སྲབ་གདན་རེད་ཤག་ད་རྐུབ་བཀྱག་དེ་ཚོ་ད་ལྟ་ཆུང་ཆུང་དེ་ཚོ་ད་ཞེ་དྲག་དེ་ཡོད་མ་རེད། སྲབ་གདན་བྱས་སུམ་ཕྲུག་དེ་ཚོ་ཏོག་ཙམ། རྩ་བའི་རྡ་ས་བོད་མིའི་མཉམ་ལས་བཟོ་གྲྭ་འདི་ནི་ཕྱི་ལོ་1969ལོར་དེབ་སྐྱེལ་ཞུས་ཏེ་ཐོག་མ་གསར་འཛུགས་གནང་སྐབས། ཚོགས་མི་གྲངས་45ལས་གྲུབ་པའི་མ་ཤེར་སྒོར་5000ཙམ་ནས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། སྐབས་དེར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཉམ་ལས་བཟོ་གྲྭ་རུ་རྟེན་འབྲེལ་གྱི་ཚུལ་དུ་ཧིན་སྒོར་5000གསོལ་སྩལ་གནང་ཡོད་པ་རེད། འདི་རྒྱབ་གཉེར། རྒྱབ་གཉེར་ཟེར་ན་ད་འདི་ག་རི་ནང་བཏིང་གནང་གི་བ་ལ། ཨ་ནི་སོ་ཕ་སེ་ཊི། སོ་ཕ་སེ་ཊི་ག་ལ་བཏིང་ནས་དྲངས་རེད། ང་ཚོ་ལ་ཡ་ལ་རྒྱབ་གཉེར་ལ་ད་ལ། ད་མི་གཅིག་ད་མི་གཅིག་མི་ཤོང་མ་རེད། མི་གཅིག་རང་རེད། དུས་ཡུན་ག་ཚོད་འགོར་དགོས་རེད་ལམ་སང་ལ། ད་དེ་ད་ལག་པ་མགྱོགས་ལོས་རེད། ལག་པ་མགྱོགས་པོ་ཡོད་ན་ཉི་མ་20འདི་ད་རི་མོ་མང་ལོས་ལ་རོ་ཨ་ལ། རི་མོ་མང་ང་ཡིན་ན་ཡང་དེ་དུས་ཚོད་མང་ང་འགོར་གི་རེད། དེ་སུམ་ཕྲུག་རོ་ཨ་ལ། སུམ་ཕྲུག་ད་རྒྱབ་གཉེར། ལགས། འདི་གའི་ཚང་མ་སུམ་ཕྲུག་རོ། ལགས་སུམ་ཕྲུག་རེད། སུམ་ཕྲུག་ལ་ང་ཚོ་ནམ་རྒྱུན་ཉལ་ཁྲི་ཉལ་ཁྲི་ག་ལ་པ་ལ་ལགས། འདི་ཚང་མ་རེད་པས། ལགས་འདི་ཚང་མ་པ་ལ་སའི་ཛི་གཅིག་རེད། འདི་ད་པི་རི་ཞི་བའི་འབྲུག་རེད་འབྲུག་འབྲུག་རང་འབྲུག་ར་འགྲོ་ཨ། དེ་འབྲུག་རེད་འགྲོ་ཨ་ལ། ད་འདི་ཡང་ད་འདི་ད་ང་ཚོ་དམིགས་བསལ་ཨིན་ཇི་གི་ཨོ་ཌར་བཏང་རྒྱུ་མི་ཤེས་མིང་ཡོད་མ་རེད་དེ་ད། དེ་ཚོ་དམིགས་བསལ་མིང་ཡོད་མ་རེད། འདི་ཨོ་ཌར་བཏང་རྒྱུ་རེད་བ་ལ། དེ་ཚོ་ནི་པོ་དར་སི་ལབ་ཀྱི་རེད། པོ་དར་སི་ལབ་ཀྱི་རེད། ད་ལས་སླ་ཤོས་འདྲ་བོ་ཅོ་མིང་འདྲ་ཅོ་ང་རང་ཚོ་རང་ལ་ཡང་མིང་ཡོད་རེད་བ། པོ་དར་སི་ལབ་ཀྱི་རེད། ད་འདི་འདི་རེད་པེ་ཤི་འཁོར་ལོ། པེ་ཤི་འཁོར་ལོ་ལགས། འཁོར་ལོ་དེ་མིང་འབྱོར་བ་ལ། པེ་ཤི་འཁོར་ལོ་ལབ་ཀྱི་རེད། དེ་པོ་དར་སི་ལ་དེ་ལས་སླ་པོ་ཡོད་པའི་སྐད་ཆ་རེད། ད་བོད་པ་དེ་ཚོ་མང་ཆེ་པེ་ཤི་བྱས་པེ་རི་བདུན་པ་བྱས། ནི་དེ་བྱ་སྒོ་རྒྱ་གྲུམ་འདུག་ཨ་ལ། བྱ་སྒོ་རྒྱ་གྲུམ་འབྲུག་དང་བྱ་དང་། འོ་དེ་འོ་དེ་མང་ང་དྲན་གྱི་འདུག་བོད་པ་ཚོ། ད་ཨིན་ཇི་དེ་ཚོ་ཡང་ཚོས་གཞི་ལའི་ཊི་འདྲ་བོ་བྱས་རི་མོ་ཉུང་ཉུང་དགོས་འདུག་ཨ་ལ། དེ་དེ་དེ་རེད་རྐུབ་བཀྱག་ད་ལྟ་ལའོ་རྐུབ་བཀྱག་ཟེར་འདུག་ད་ལྟ་རྐུབ་བཀྱག་ཆུང་ཆུང་བྱེད་པ་ལ་དེ་ག་ལ་བཏིང་ཡས་རེད། ཨོ་ཊོ་ཨིན་ཇི་ཡོད་ན་རེད་བ། རྒན་ལགས་ཀྱི་ཐག་ཁྲི་ག་ལ་ཚད་རྒྱབ་ནས་འདི་བཞི་ཐག་ཡ་རེད། ཆུང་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 བཞི། འདི་འདི་ཆེ་རེད་དོ། འདི་ཆེ་རེད་དོ་ལ། དེ་ཡང་ཁ་ཤས་ཨིན་ཇི་དེ་ཚོ་གསུང་ཆོས་ལ་ཞུགས་འདུག་རེད་བ་ལ། གསུང་ཆོས་ག་ལ་ཡང་མི་གཅིག་བསྡད་ས་སའི་ཛི་ཏག་ཏག་འདུག་བ། ད་སྔོན་མ་དང་པོ་དགུང་ལོ་15ལ་འཛུལ་རེད། ད་ད་ལྟའི་ཆ་ལ་ན་དགུང་ལོ་54ཕེབས་དུས་ད་ལྟ་ཡིན་ནའི་མུ་མཐུད་ནས་མཉམ་ལས་ནང་ལོགས་ལ་རེད། བཟོ་གྲྭ་ནང་ལོགས་ལ་ཕྱག་ལས་གནང་བཞུགས་ཤག་ད་ཅིག་སྔོན་མ་གི་རུམ་གདན་འཐག་སྟངས་དང་ད་ལྟའི་གི་རུམ་གདན་འཐག་སྟངས་བར་ལ་ཡ་དམིགས་བསལ་ཁྱད་པར་དེ་འདྲ་གལ་སྲིད་ཀྱི་འདུག་གས། ད་ཁྱད་སྐུ་ཅིག་མི་འདུག་ང་ཚོ་ལས་སླ་རུ་མི་ཤེས། ཁྱད་སྐུ་ཅིག་དཀའ་ངལ་མི་འདུག་གདན་འཐག་ཡ་ལ་དེ། ད་ལྟ་ངེད་ཀྱིས་ད་ཅིག་ང་རང་ངོ་ཤེས་པ་དང་དེ་གའི་ཚེ་ན་གོ་མྱོང་ཡོད་རེད་བ། ལའོ། ཅིག་ཡུན་རིང་པོ་རུམ་གདན་འཐག་པ་ཡིན་ན་འདི་གི་ཡང་མིག་དང་ལྷག་པར་དུ་སྐེད་པ་ལ་ཡ་ཅིག་སྐྱོན་ཤུགས་ཆེན་པོ་རྒྱག་གི་རེད། འོ་ཅིག་གོ་མྱོང་ཡོད། ད་ཨ་ཅག་ཁྱེད་རང་ལ་ཡིན་ན་འདི་འདྲ་བའི་དཀའ་ངལ་ག་རེ་ག་རེ་འདྲ་ཞིག་འཕྲད་སོང་། པུས་མོ་དེ་ཚོ་ཏོག་ཙམ་མར་བསྡད་དེ་རེད་བ་ལ་སྐྱིལ་ཀྲུང་བྱས་ནས་བསྡད་དེ། ཨ་ནི་དེའི་ལག་པ་དེ་ཚོ་ཏོག་ཙམ་རྩ་དེ་ཚོ་ཏོག་ཙམ་ན་མཁན་འདྲ་བྱེད། ད་ལོ་ལ་དཔེ་དཔེ་ཡིན་གྱི་རེད་བ་ལ། ལོ་ཆེན་པོ་ཆགས་ཚར་ར། ད་ཁ་ཤུ་བརྒྱབ་ཚར་འདུག་བ་ལ། ཁ་ཤུ་སོང་དུས། ཁ་ཤུ་ལ་ཡོད་རེད། བྱེམ་ཆ་ཆེན་པོ་བྱོས། འདི་སྟོན་ཡས་སྟོན་ཡས་ཤིག་འདུག་བ་ལ། འདི་མིང་ལ་འབུར་ལབ་ཀྱི་རེད། འབུར། ཨ་ཅག་ཁྱེད་རང་གིས་ད་དུས་མཉམ་ལས་བཟོ་གྲྭ་ནང་ལོགས་ལ་ཡ་ཕྱག་ལས་གནང་བའི་གི་ད་ཅིག་ལོ་40གི་དུས་ཚོད་འདི་ལ་ཡ་མར་དུས་ཕྱི་མིག་ཅིག་བལྟ་བ་ཡིན་ན་རེད་བ། ལགས། ད་ཁྱེད་རང་ད་ལྟའི་ཆ་ལ་ཡ་ད་སྔོན་མ་ཕྱག་ལས་གནང་རྒྱུ་འདི་ནང་ལོགས་ནས་ཁྱེད་རང་ལ་ཡ་མྱོང་བ་ཆེ་ཤོས་ག་རེ་འདྲ་ཞིག་འདུག་ད་ང་རང་ཁང་པ་དེ་ཚོ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ཁང་པ་དེ་བྱས་ར། ད་ཨ་ད་བར་དུ་དཀོན་མཆོག་བཀའ་དྲིན་གྱིས་དེ་ལ་སྤུ་གུ་དང་ཚང་མ་ལ་ན་ཚ་ད་ལྟ་བར་དུ་ཡག་པོ་འགྲོ་བསྡད་སོང་། ལམ་འགྲོ་འདྲ་བོ་ཞིག་ད་ཁ་ཤས་ཡང་འདྲ་ལབ་ཀྱི་འདུག་ཨ་ལ། མཉམ་ལས་ནས་མར་ཐོན་ནས་ཡང་དེ་འདུག་ཨ། ཡག་པོ་མེད་པ་མ་བྱུང་བའི་འདྲ་བོ་དཀའ་ངལ་འཕྲད་འདྲ་འཕྲད་ངེས་བསམ་གྱི་འདུག་ཡ། ད་ལྟ་བར་དུ་དེ་ལ་ང་རང་ལ་གཟུགས་པོ་ལ་ཡ་གའི་དཀའ་ངལ་འཕྲད་མ་སོང་། སྤུ་གུ་ལ་ཡིན་ནའི་ག་རེ་ཡིན་ནའི་དེ་ལས་སླ་པོ་ར་ཞིག་འདུག་ ལགས་སོ། དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་ག་མཚམས་བཞག་གི་ཡིན། ད་རིང་ང་ཚོའི་གླེང་མོལ་ཞུ་ས་འདི་ཨ་ནི་རྡ་ས་བུད་མེད་མཉམ་ལས་བཟོ་གྲྭ་ནང་ལོགས་ལ་ཡ་ལོ་ངོ་40་ལྷག་གི་རིང་ལ་རུམ་གདན་འཐག་རྒྱུའི་ཕྱག་ལས་གནང་དང་གནང་མུས་ཡིན་པ་ཨ་ཅག་ཚེ་རིང་སྒྲོལ་དཀར་ལགས་ཆགས་བསྡད་ཡོད། ཚེ་རིང་སྒྲོལ་དཀར་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ང་ཚོའི་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།